ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་ཕྱི་ཟླ་10པའི་གི་ཚེས་པ་7ཉིན་མོ་ལ། ད་ཧ་མ་སི་གི་ཨི་ཟི་རལ་ནང་ལོགས་ལ། ད་ག་རེ་ལབ་དགོས་རེད། དྲག་རྒོལ། ཧ་ལས་པ་གི་ཤུགས་ཆེན་པོ་ཅིག་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དྲག་རྒོལ་བྱེད་ཡ་དེ་གི་རྒྱབ་ལོགས་ལ་རྐུན་མ་བྱེད་མཁན་ཟེར་ན་མི་འདུག་ཨ་ནི་ད་དྲག་རྒོལ་དེ་གི་ཐབས་ཇུས་འདིང་མཁན་ཟེར་ན་རེད། ཡང་ན་ཅིག་དྲག་རྒོལ་དེ་གི་རྒྱབ་ལོགས་གི་མི་སྣ་གཙོ་བོ་ཅིག་ཡོད་རེད་བ། ཨ་ནི་དེ་ད་ཡང་སྙིང་སུ་ཡིན་མིན་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་ཤེས་ས་རེད། ད་དེ་རིང་ཁ་སང་ཡིན་ན་ཁོ་གཉིས་ཀྱི་དམག་འཁྲུག་དེ་ཧ་ལས་པ་གི་ཛ་དྲག་ཆེན་པོ་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་གཙོ་བོ་དེ་ཧ་མ་སི་གིས་ཨི་ཟི་རལ་ནང་ལོགས་ལ། ད་ཅིག་ཧོ་ཐུ་ཀ་ལ་དྲག་རྒོལ་བྱས་པ་དེ་དང་དོན་རྐྱེན་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་དེ་ད་ཉིན་རེ་ནས་ཉིན་རེ་ཇེ་སྡུག་ཏུ་ཇེ་སྡུག་ཏུ་འགྲོ་བཞིན་པ་ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་། ད་དེ་རིང་ཁ་སང་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གྱིས་ད་ལྟ་ཧ་མ་སི་གི་དམིགས་བསལ་གྱི་སྤྱི་ཁྱབ་ལས་ཁང་ཡོད་ས་གི་གྷ་ཛ་ལབ་ཡ་ལུང་པ་དེ་ཡོངས་སུ་ཨ་ནི་ཅིག་ཁོང་ཚོ་གིས་འཛིན་རྒྱུ་དང་། ཨ་ནི་ཧ་མ་སི་དེ་རྦད་དེ་ཧ་མ་སི་ལབ་ཡ་དེ་རྦད་དེ་རྩ་མེད་བཟོ་རྒྱུ་ཡིན་པ་ལ་ཨ་ནི་ཨི་ཟི་རལ་སྲིད་གཞུང་གི་ངོས་ནས་ད་ཅིག་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་བྱས་ཡོད་རེད་ལ། དེ་བཞིན་གྱི་ཨ་ནི་ཁོང་ཚོ་གི་དམག་དཔུང་ཕྱོགས་ག་ས་ནས་ད་ཅིག་དཔུང་འཇུག་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ཁོ་འཇིག་རྟེན་ཐོག་ལ་ཆོས་དང་བྱ་བ་ཅི་འདྲ་ཞིག་ཡིན་ན་ཁོ་དེ་ལས་རྒྱུ་རྐྱེན་མེད་ཡ་ཟེར་ནས་ཁོ་ཡོང་རྒྱུ་ཅིག་ཡོད་མ་རེད་བ། དེ་འདྲ་ཙམ་པ་ད་ད་རེས་ཀྱི་ཧ་མ་སི་གི་དྲག་རྒོལ་ཆེན་པོ་དེའི་གི་རྒྱབ་ལོགས་ལ་རྐུན་མ་བྱེད་མཁན། ཡང་ན་དེའི་གི་རྒྱབ་ལོགས་ལ་གཙོ་བོ་ཨ་ནི་ཅིག་ཐབས་ཇུས་འདིང་མཁན་མི་སྣ་དེ་སུ་རེད། བཀོད་འདོམས་བྱེད་མཁན་དེ་སུ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེའི་ད་གནད་དོན་འབྲེལ་བའི་ཐོག་ནས་འཛམ་གླིང་རྒྱལ་སྤྱི་ནང་ལ་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་མི་དེ་སུ་རེད་ཟེར་ཡོང་དུས་ཙམ་པ་ད་ད་ལྟ་ཅིག་ར་འཕྲོད་བྱུང་བ་ཅིག་ལ་ཨ་ནི་མི་དེ་ད་འདི་རེད། ཁོ་གི་མིང་ལ་མོ་ཧ་མེད་ཌེཕ་ལབ་ཡ་དེ་རེད་ཤག་དེ་འདྲ་ཙམ་པ་ད་ཁོ་ལ་ཨི་ཟི་རལ་གྱིས་ག་རེ་ལབ་ཡོད་རེད་ཟེར་ན་ཨ་ནི་ཨོ་ས་མ་བིན་ལ་དེན་ལབ་ཡ་གསར་པ་ཅིག་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན་The New Osama Bin Laden ལབ་ཡ་ཁོ་ལ་ད་མིང་ཐོགས་ར་མ་སོང་ན་དེ་འདྲ་ཅིག་ཨི་ཟི་རལ་གྱིས་བཏགས་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཨོ་ས་མ་བིན་ལ་དེན་ལབ་ཡ་དེ་ག་འདྲ་ཅིག་ཡོད་མེད་རྣམ་པ་ཚོ་གིས་ཕལ་ཆེར་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ངས་འགྲེལ་བཤད་རྒྱག་མི་དགོས་པ་ཅིག་རེད་བ། དེ་ཡིན་ཙམ་པ་ད་གང་ལྟར་མི་དེ་ཨ་ནི་ཁོ་དང་གཅིག་པ་གཅིག་རྐྱང་ཅིག་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་འཇིགས་སུ་རུང་བའི་གི་མི་ཅིག་ཡིན་པ་ལ་ཨི་ཟི་རལ་གྱིས་ཁོ་ལ་འགྲེལ་བཤད་དེ་འདྲ་རྒྱག་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ད་རེས་ཀྱི་ཅིག་དྲག་རྒོལ་དེ་འདྲ་ཡིན་ན་ཧོ་ཐུ་ཀ་ལ་བྱུང་རྒྱུ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། ད་ལས་ཀ་ཆེ་ཆུང་ཅི་འདྲ་ཅིག་ཡིན་ན་ཁོ་དེ་ལ་དཔག་པའི་གི་གྲ་སྒྲིག་ཅིག་བྱེད་དགོས་ཡོད་རེད་པ། གྲ་སྒྲིག་མེད་པའི་གི་ལས་ཀ་ཞིག་བྱས་པ་ཡིན་ན་ཁོ་དེ་མཇུག་འབྲས་ཡག་པོ་ཅིག་ཡོང་རྒྱུ་ཟེར་ནས་བརྒྱ་ཆ་100ནས་བཤད་ན་99དེ་ཡོང་རྒྱུ་ཡོད་མ་རེད། དེ་ཡིན་དུས་ཙམ་པ་གྲ་སྒྲིག་ལབ་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་དུས་ད་རེས་ཀྱི་འཇིགས་སུ་རུང་བའི་གི་དྲག་རྒོལ་དེ་འདྲ་ཡིན་ན་ལོ་ངོ་གཉིས་ཙམ་གྱི་སྔོན་ནས་ཨ་ནི་ཅིག་གྲ་སྒྲིག་བྱས་བསྡད་པ་ཟེར་གྱི་རེད་པ། ད་གཙོ་བོ་འགན་འཁུར་མཁན་དེ་ངས་གོང་དུ་ཞུས་པ་གི་མི་དེ་ཡིན་པ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་ཀྱི་འདུག་ད་འོ་ན་མི་དེ་ཡང་སྙིང་སུ་རེད་ཟེར་ཡ་ཅིག་ཡོད་རེད་པ། མི་དེ་ཡང་སྙིང་སུ་རེད། མི་དེ་གི་རྒྱབ་ལྗོངས་ག་འདྲ་རེད་ཟེར་ཡ་ཅིག་ཡོད་རེད་པ། ད་དེ་གི་བཤད་པ་ཡིན་ན་ཨ་ནི་མི་དེ་ད་ཁོ་བཤད་ས་དེ་ད་ལྟ་གྷ་ཛ་སི་ཊི་རིབ་ལབ་ཡ་ཅིག་འདུག་པ། དེའི་ནང་ལོགས་བཤད་ཡ། དེའི་ནང་ལོགས་གྲོང་ཁྱེར་ཅིག་འདུག་གྲོང་ཁྱེར་དེ་གི་མིང་ལ་ཁཱན་ཡུ་ནིས་ལབ་ཡ་དེ་འདྲ་ཅིག་འདུག་དེ་ད་ལྟ་གྷ་ཛ་སི་ཊི་རིབ་ལབ་ཡ་དེའི་ནང་ལོགས་ཀྱི་གྲོང་ཁྱེར་ཅིག་རེད་ཤག་དེའི་ནང་ལོགས་ལ་ཁོ་རང་བཤད་ཤག་ཁོ་རང་བཤད་ནས་ད་ལྟ་ཨ་ནི་ལོ་ག་ཚོད་རེད་འདུག་ཟེར་ན་ལོ་58དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་རང་གཙོ་བོ་དེ་སུ་རེད་འདུག་ཟེར་ཡོང་དུས་ཕ་ལི་སི་ཐན་ནས་ལབ་ཡ་ཅིག་ཡོད་རེད་པ། ད་ལྟ་ཨི་ཟི་རལ་དང་ད་འགལ་ཟླ་ཆེན་པོ་ཤུགས་ཆེན་པོ་ཆགས་བསྡད་ཡ་གི་ཨ་ནི་ཁོ་མི་རིགས་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ཁོ་འདྲ་ཡིན་ན་ད་ཅིག་ཨི་ཟི་རལ་གྱི་ཅིག་ཐེངས་མ་བདུན་ཟེར་ལེ་ད་ཁོ་ལྐོག་གསོད་གཏོང་རྒྱུ་ལ་ཐབས་ཤེས་གཏོང་འདུག་པ། ཡིན་ན་ཡང་ད་ཁོ་བསད་ཐུབ་མི་འདུག་དེ་ལབ་དུས་ཙམ་པ་ད་མི་ག་ལ་གང་འཚམ་ཅིག་ཡིན་པ། ཁོ་ནུས་པ་ཡོད་མཁན་དང་འཇོན་ཐང་ཡོད་མཁན་ག་ལ་གང་འཚམ་ཅིག་ཡིན་པ་དེ་ར་སྤྲོད་གསལ་པོ་ཅིག་བྱེད་ཐུབ་རེད་བསམ་གྱི་འདུག་ར་བ། དེ་མ་གཏོགས་པའི་གི་ཨ་ནི་ཨི་ཟི་རལ་རྒྱལ་ཁབ་དེ་ད་ག་ཚད་ཅིག་མ་རེད། འཛམ་བུ་གླིང་གི་མི་གི་མིག་དཔེ་ལྟ་ས་གི་མི་རིགས་ཅིག་ཡིན་དུས་ཨ་ནི་མི་རིགས་ངན་པ་དེ་འདྲ་ཅིག་ཁོ་བློ་རིག་བཀྲ་བ་གི་མི་རིགས་ཟེར་ན་མི་འདུག་ད་ཅིག་འཇོན་ནུས་ཅན་གྱི་མི་རིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཨ་ནི་ཅིག་ཁོ་བསད་ཡ་ལ་ཐབས་ཤེས་ཐེངས་མ་བདུན་ཙམ་བཏང་འདུག་སྟེ་ཁོ་བསད་མ་ཐུབ་པ། ཡིན་ན་ཡང་ཁོ་ལ་ད་གཟུགས་པོ་ལ་རྨས་སྐྱོན་མང་པོ་ཕོག་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ལྐོག་གསོད་གཏོང་ཡག་གི་བརྒྱུད་རིམ་མང་པོ་ལ་བརྟེན་ནས་ཁོ་ལ་རྨས་སྐྱོན་ཕོག་ནས་ཨ་ནི་ད་ལྟ་ཁོ་ད་ཅིག་འགྲོ་མི་ཐུབ་ཡ། ཨ་ནི་ཅིག་རྐུབ་བཀྱག་སྒང་ནས་ཕར་ཚུར་འགྲོ་དགོས་ཡ་ཟེར་གི་རེད་བ། ད་དེ་འདྲ་གི་གནས་སྟངས་ཅིག་ལ་ཡོད་པ་དེ་འདྲ་ཅིག་བཤད་ཤག་དེ་ནས་ད་སྔོན་མ་ག་རེ་ལབ་དགོས་རེད། ཅིག་2014ལོ་ལ་ཨ་ ཨ་ནི་ཅིག་ད་ལྟ་ཨི་ཟི་རལ་དང་ཡང་ཧ་མ་སི་གཉིས་བར་ལ་དམག་འཁྲུག་ཆེན་པོ་ཅིག་བརྒྱབ་ཡོད་རེད་བ། ད་ཕ་ལི་སི་ཐན་ཟེར་ན་འགྲོ་འགྲིག་འདུག་དེ་གཉིས་བརྒྱབ་ནས་ཨ་ནི་སྐབས་དེ་དུས་ཁོ་རང་གི་སྐྱེ་དམན་རེད། ཁོ་རང་གི་ཨ་ནི་ཅིག་སྤུ་གུ་གཉིས་དེ་ཚོ་ཚང་མ་ཨི་ཟི་རལ་གྱི་འཕུར་མདེལ་དེ་འདྲ་གི་འོག་ལ་བསད་ཤག་དེ་བསད་ནས་བཟུང་ཨ་ནི་ཁོ་རང་གི་ད་ཅིག་ག་རེ་ལབ་དགོས་རེད། ཨི་ཟི་རལ་ལ་ཕར་དགྲ་ཤ་ལེན་ཡ་ཟེར་ན་མ་འདུག་གང་ལྟར་དེ་འདྲ་གི་ཐོག་ལ་ཧ་ལས་པ་གི་ཅིག་ད་ཅིག་ག་རེ་ལབ་དགོས་རེད། ངར་ཤུགས་ཆེན་པོ་ཅིག་སླེབས་ནས་ཨ་ནི་ཅིག་དུས་དེ་ནས་བཟུང་ཨ་ནི་ཁོ་རང་གི་ཅིག་ད་ཁོ་དམ་བཅའ་འདྲ་མ་སོང་ན་དེ་འདྲ་ཅིག་བཞག་ནས་ཨ་ནི་ཨི་ཟི་རལ་ལ་ད་དྲག་རྒོལ་བྱེད་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་ཁོ་གི་བྱ་བ་བརྩམས་དང་བརྩམ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ཁོ་ད་སྔོན་མ་ཟེར་ན་མི་འདུག་གང་ལྟར་ཁོ་གི་གནས་སྟངས་དེ་ག་འདྲ་ཅིག་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ཁོ་རང་ད་ལྟ་ཧ་མ་སི་ནང་ལོགས་ལ་དམིགས་བསལ་གྱི་དམག་གི་སྡེ་ཁག་དེ་འདྲ་མང་པོ་ཡོད་ས་རེད་བ། དེའི་ནང་ལོགས་ནས་ཨ་ནི་ཁོང་ཚོ་ཁོ་རང་གི་སྡེ་ཁག་དེ་ག་རེ་རེད་འདུག་ཟེར་ན། ད་འདི་རེད་ཤག་ཁོ་གི་མིང་ཁོ་གི་སྡེ་ཁག་གི་མིང་དེ་ལ་ཁོ་ཟམ་བྷི་གེ་ཌི་ལབ་ཡ་དེ་རེད་ཤག་ད་དེ་ད་ལྟ་ཧ་མ་སི་ལབ་ཡ་གི་དམག་དཔུང་ཅིག་ཡོད་རེད་བ། དེའི་ནང་ལོགས་ཀྱི་སྡེ་ཚན་གཅིག་རེད་ཤག་དེ་སྡེ་ཚན་གྱི་ཨ་ནི་ཁོ་རང་རྦད་དེ་དམག་སྤྱི་བཀོད་འདོམས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ཤག་དེ་ཡིན་དུས་ཙམ་པ་ད་ཁོ་རང་ད་ལྟ་ཧ་མ་སི་ནང་ལོགས་ནས་ཧ་ཅང་གི་ཅིག་སྐད་གྲགས་ཡོད་པ་དང་མི་མང་པོ་ཅིག་གི་ཅིག་ཆེ་མཐོང་ཆེན་པོ་བྱེད་ས་ཅིག་གི་དམག་དཔོན་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཤེས་ཤག་དེ་ནས་དེ་དང་མཉམ་དུ་ལས་ད་ཁོ་རང་རྦད་དེ་ཁོ་རང་ཕ་ལི་སི་ཐན་ནང་ཕ་ལི་སི་ཐན་ནང་ཡ་དེའི་ནང་ལོགས་ཀྱི་དམིགས་བསལ་གྱི་གཞོན་རབས་མང་པོ་གིས་ཁོ་རང་རྦད་དེ་ཁོ་རང་ལྷ་ནང་བཞིན་གྱི་བརྩི་བཀུར་བྱེད་ཡ་ཟེར་གི་རེད་བ། ད་དེ་འདྲ་གི་ཆེ་མཐོང་ཆེན་པོ་ཞེ་པོ་ཅིག་ཁོ་ལ་སྤྲད་ཀྱི་ཡོད་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་ད་དེའི་གཙོ་བོ་དེ་ཨ་ནི་ཅིག་ཁོ་རང་ད་ལྟ་ཅིག་ཧ་མ་སི་ལབ་ཡ་དེའི་གི་དམག་མི་ཁོང་ཚོ་ནས་ཨ་ནི་ཅིག་ཨི་ཟི་རལ་ལ་དམག་རྒྱག་རྒྱུ་རེད། ཨ་ནི་གཙོ་བོ་དེ་ད་ཅིག་ཕ་ལི་སི་ཐན་གྱི་ཚབ་བྱེད་ཡ་དང་ད་ཕ་ལི་སི་ཐན་གྱི་ཆེད་དུ་ལ་ཁོ་རྒྱག་རྒྱུ་ཡིན་པའི་ཟེར་ནས་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམག་གི་དཔུང་འཇུག་མང་པོ་བྱས་ནས་ཁོ་གི་བྱས་རྗེས་ཆེན་པོ་མང་པོ་བཞག་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཕ་ལི་སི་ཐན་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཅིག་གཞོན་སྐྱེས་ཕ་ལི་སི་ཐན་ནས་ལབ་དགོས་རེད་བ། ད་ཕ་ལི་སི་ཐན་གྱི་མི་གཞོན་རབས་མང་པོ་གིས་ཁོ་འདྲ་ཡིན་ན་ད་རྦད་དེ་ལྷ་ནང་བཞིན་གྱི་ཅིག་ཁོ་ལ་བརྩི་བཀུར་དང་ཆེ་མཐོང་དེ་འདྲ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་མི་གཅིག་རེད་བསྡད་ཤག་དེ་ནས་ད་ཁོ་ད་ལྟ་ཡིན་ན་གཙོ་བོ་དེ་ག་པར་བསྡད་ཀྱི་ཡོད་མེད་ཟེར་ཡ་དེ་སྐད་ཆ་བཤད་ཡོང་དུས་ཙམ་པ་ད་ད་ལྟ་གཙོ་བོ་དེ་ཁོ་ས་འོག་ལ་ད་ཅིག་འགྲོ་ས་ཡོད་པའི་གི་དེ་འདྲ་གི་ལམ་ཁ་ཡོད་རེད་བ། ད་དེ་དབྱིན་ཇི་ནང་ལབ་པ་ཡིན་ན་underground tunnel ལབ་ཡ་དེ་རེད། ད་དེ་འདྲ་གི་ནང་ལོགས་ལ་བསྡད་ཡོད་པ་གི་གནས་ཚུལ་བཤད་གི་འདུག་དེ་དུས་ཙམ་པ་ད་དེ་རིང་ཁ་སང་ཡིན་ན་ཁོ་ད་ཅིག་ཨི་ཟི་རལ་སྲིད་གཞུང་དེའི་གི་ད་ཁོ་ས་དམག་དེ་འགོ་བཙུགས་ནས་བཟུང་ཨ་ནི་ད་ལྟ་གི་ས་འོག་ལ་འགྲོ་ས་ཡོད་པའི་གི་ལམ་ཁ་དེའི་ནང་ལོགས་ལ་ཨ་ནི་དམག་གི་དཔུང་འཇུག་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་དམག་ས་འོག་ལ་འགྲོ་ས་གི་ལམ་ཁ་མང་པོ་ཅིག་གཏོར་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ས་འོག་གི་འགྲོ་ལམ་འདྲ་དེ་ཡིན་ན་ཁོ་མི་བསྡད་ཡ་དང་དེ་འདྲ་ཙམ་མ་ཟད་པའི་གི་ཨ་ནི་རྒྱལ་ཁབ་དང་རྒྱལ་ཁབ་བར་གི་ཅིག་ཟ་རྒྱུ་དང་འཐུང་རྒྱུ་ག་རེ་ཡིན་པ་ཡིན་ན་ད་དེ་ཚོ་ཕར་ཚུར་ཅིག་དབོར་འདྲེན་བྱེད་ས་ཟེར་གི་རེད་བ། ཡང་ལྟེ་བ་ཅིག་ཡིན་པ་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་ཨོ། དེ་འདྲ་རེད། ད་དེ་ཡིན་དུས་ཙམ་པ་ད་ཁོ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ཧ་མ་སི་གི་དམག་དཔུང་ནང་ལོགས་ནས་ཧ་ཅང་གི་སྐད་གྲགས་ཆེ་བའི་ནུས་པ་ཡོད་མཁན་གྱི་མི་གཅིག་ཆགས་བསྡད་དུས་ཨ་ནི་ད་རེས་ཀྱི་དྲག་རྒོལ་དེ་གི་རྒྱབ་ལོགས་ལ་བཀོད་ཇུས་འཐེན་མཁན་དང་ཨ་ནི་དམག་གི་བཀོད་འཇུག་བྱེད་མཁན་སྐུལ་མ་བྱེད་མཁན་གཙོ་བོ་དེ་ད་ཁོ་རང་ཡིན་པ་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་ཨི་ཟི་རལ་གྱི་སྲིད་གཞུང་གི་ངོས་ནས་གསལ་བསྒྲགས་གཏོང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་གི་དམིགས་བསལ་གྱི་སོ་སོ་གི་གཟུགས་པོ་གི་པར་དེ་ཚོ་ཡིན་ན་ཨ་ནི་ཅིག་དྲ་ལམ་ཐོག་ལ་ཧ་ལམ་རྙེད་རྒྱུ་མེད་པ། ད་དྲ་ལམ་ཐོག་ལ་ཁྱོན་ཡོངས་ཀྱི་པར་གསུམ་ཙམ་མ་བྱུང་མེད་པའི་དེ་འདྲའི་གནས་ཚུལ་ཐོན་བསྡད་ཤག་ད་པར་གསུམ་དེ་གཅིག་འདྲ་ཡིན་ན་ཁོ་ལོ་20་ཙམ་གྱི་གཅིག་ཡོད་པ་དང་གཞན་པ་གཅིག་དེ་ནི་ཁོ་རང་ཁ་རས་གོན་བསྡད་ཡ་གཅིག་དེ་མིན་པ་གཞན་པ་གཅིག་ནི་ཁོ་རང་གི་གྲིབ་གཟུགས་ཙམ་ཅིག་རེད་མ་གཏོགས་པའི་གི་པར་རྩ་བ་ཉིད་ནས་རྙེད་རྒྱུ་མེད་པའི་དེ་འདྲ་གི་གནས་ཚུལ་ཐོན་ཤག་དེ་ནི་ཙམ་པ་ད་ང་ཚོ་གི་ཤེས་གསལ་རེད། དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལས་ཀ་འདྲ་མི་འདྲ་སྡུག་ཅག་དེ་འདྲ་བྱས་བསྡད་མཁན་ཡིན་པ་ཡིན་ན་རྐུན་མ་ཇག་པ་དང་ཅིག་མི་བསད་རྟ་ཇག་ཟེར་མི་འདྲ་དེ་འདྲ་བྱས་བསྡད་མཁན་ཅིག་ཡིན་ན་ད་དེ་ཚོ་གི་པར་རིས་དེ་འདྲའི་ཧ་ལམ་གི་སྤྱི་ཚོགས་དྲ་རྒྱ་ནང་ནས་རྙེད་རྒྱུ་དཀོན་པོ་དེ་འདྲ་ཅིག་ནམ་རྒྱུན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་བཞིན་གྱི་ཁོ་རང་ད་ལྟ་གི་སྤྱི་ཚོགས་དྲ་རྒྱ་དེ་ཚོ་ཡིན་ན་པར་རིས་དེ་འདྲ་བོ་གསུམ་མ་ཞིག་མེད་དེ་དེ་གསུམ་དེ་ཨ་ནི་རྦད་དེ་ངོ་ཐག་མི་ཆོད་ཡག་གི་པར་རིས་བཟོ་ལྟ་འདྲ་ཅིག་ཟེར་གི་རེད་བ། གཅིག་དེ་མ་གཏོགས་ངོ་ཐག་ཆོད་པའི་གི་པར་རིས་གཅིག་ཙམ་རེད་མ་གཏོགས་པའི་གཞན་པ་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་ཁོ་གཉིས་བར་ལ་དམག་འགོ་བཙུགས་ནས་བཟུང་ད་ཨི་ཟི་རལ་གྱི་གྷ་ཟ་ནང་ལོགས་ལ་ཧ་ལས་པ་གི་ད་དྲག་རྒོལ་འཕུར་མདེལ་གྱི་དྲག་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་དེའི་བྱེད་ས་གཙོ་བོ་དེ་ཨི་ཟི་རལ་གྱི་ད་ཅིག་ཁོང་ཚོ་གི་གསང་བའི་གི་ལས་ཁུངས་ཐོག་ནས་ཨ་ནི་ཅིག་ག་རེ་ལབ་དགོས་རེད། ཐོབ་དང་ལྡན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ གྷ་ཛ་ནང་ལོགས་ཡོད་པའི་གི་མི་མང་གང་མང་མང་མ་བསད་ཡ་དང་། ཨ་ནི་ཧ་མ་སི་གི་ཨ་ནི་མི་ཚང་མ་ད་རྩ་མེད་བཟོ་རྒྱུ་ལས་དེ་དམིགས་ཡུལ་གཙོ་བོ་བཟུང་གི་ཐོག་ནས་ཁོང་ཚོ་ད་ཀྱི་གསང་བ་ལས་ཁུངས་ནས་བཀོད་ཇུས་བཏིང་པ་ནང་བཞིན་གྱི་ཁོང་ཚོ་དམག་རྒྱག་གི་ཡོད་པ་ཟེར་བ་དེ་འདྲ་ཅིག་བཤད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་གྷ་ཛ་ནང་ལོགས་ཁོང་ཚོ་གི་འཕུར་མདེལ་མང་པོ་ཅིག་གཡུག་འོང་དུས་དེའི་ནང་ལོགས་ལ་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ལ་ཨ་ནི་ཁོ་རང་གི་ད་ལྟ་གི་ཅིག་ཤ་ཉེ་ཟེར་གི་རེད་པ། ཁོ་རང་གི་བུ་སྤུན་ཤ་ཉེ་གཅིག་དང་ཨ་ནི་ཁོ་རང་གི་པཱ་ལགས་དེ་ཡིས་ད་རེས་ཨི་ཟི་རལ་གྱི་དྲག་རྒོལ་དེའི་སྐོར་ལ་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རྫ་རི་རྒྱལ་སྤྱི་ནང་གི་སྲང་ལམ་ཁག་ནས་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་འོ་དེ་འདྲ་རེད། དེ་ཡིན་ཙམ་པ་ད་ཁོང་འདྲ་ཡིན་ན་ད་ལྟ་བསད་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ཡོད་མ་རེད། འཛིན་བཟུང་བྱེད་ཐུབ་ཡོད་པ་ཟེར་གནས་ཚུལ་ཐོན་ཡོད་མ་རེད། ཨི་ཟི་རལ་དམག་དཔུང་གི། དེ་ཡིན་ཙམ་པ་ད་ལྟ་མུ་མཐུད་ནས་ཨི་ཟི་རལ་གྱི་ད་དམག་དཔུང་དེ་གྷ་ཛ་ནང་ལོགས་འགྲོ་གི་ཡོད་པ་ཁོང་ཚོ་གི་བཤད་ཡ་དེ་ད་སྲིད་གཞུང་ངོས་ནས་གསལ་བསྒྲགས་ཡོངས་སུ་གཏོང་ཡོད་པ་དེ་ཅི་རེད་ཟེར་ན། ཨ་ནི་ཀྱི་ཧ་མ་སི་གི་ཨ་ནི་མི་ཚང་མ་ཨ་ནི་ཀྱི་ད་རྦད་དེ་ཡོངས་སུ་རྩ་མེད་བཟོ་ཡ་ལས་ཨ་ནི་ཁོང་ཚོ་གི་ད་ཀྱི་ག་རེ་ལབ་དགོས་རེད། དམིགས་ཡུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཟིན་པའི་ཐོག་ནས་དཔུང་འཇུག་བྱེད་ཀྱི་ཡོད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཨི་ཟི་རལ་སྲིད་གཞུང་གི་ངོས་ནས་ར་སྤྲོད་བྱུང་བ་དེ་ཅི་རེད་ཟེར་ན། ད་ད་རེས་ཀྱི་དྲག་རྒོལ་དེ་གི་རྒྱབ་ལོགས་ལས་ཨ་ནི་ཀྱི་ཡོད་ན་མེད་ན་བཀོད་ཇུས་བཏིང་མཁན་དང་ཨ་ནི་ཀྱི་ངན་སྐུལ་བྱེད་མཁན་དེ་ད་ད་ལྟ་གི་ངས་གོང་དུ་ཞུས་པ་གི་མོ་ཧ་མེད་ཌེཕ་ལབ་ཡ་དེའི་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་ཨ་ནི་ཁོང་ཚོ་གི་གཙོ་བོ་དམིགས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཨ་ནི་ད་ལྟ་བསད་ཐུབ་ཡོད་མ་རེད། འཛིན་བཟུང་བྱེད་ཐུབ་ཡོད་མ་རེད། ད་དེ་འདྲ་གི་གནས་ཚུལ་གང་ཡང་ཐོན་ཡོད་མ་རེད། ད་དེ་མ་ཡིན་པ་གི་ད་ལྟ་ཧ་མ་སི་གི་ཨ་ནི་ཀྱི་འགོ་ཁྲིད་མང་པོ་ཅིག་གྷ་ཛ་ནང་ལ་མེད་པ་ས་ཆ་གཞན་པ་མང་པོ་ལ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡི་ཨ་ནི་ཀྱི་གནས་སྟངས་གང་འདྲ་ཆགས་ཀྱི་རེད་ཟེར་ཡ། ད་དེ་ཚོ་ཡོད་ས་གི་ས་ཆ་དེ་ཚོ་ནང་ལ་ཨི་ཟི་རལ་གི་ཡང་ཀྱི་དཔུང་འཇུག་བྱེད་ཀྱི་རེད་མ་རེད་ཟེར་དེ་ཚོ་གི་ཐོག་ལ་གླེང་སློང་མང་པོ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ཨ་ནི་ཀྱི་རྗེས་ཕྱོགས་གནས་ཚུལ་དེ་ཚོ་དང་འབྲེལ་བའི་ཐོག་ནས་གསར་འགྱུར་ཐོན་སོང་ན་ང་ཚོ་མཉམ་དུ་ད་དང་ཡ་ཀྱི་གནས་ཚུལ་གསར་པ་ཤེས་རྒྱུ་དང་ཀློག་ཤེས་ཡོང་རྒྱུ་ཏན་ཏན་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།